How much water do you want? ཆུ་ག་ཚོད་དགོས་ཡ། ཆུ་ག་ཚོད་དགོས་ཡོད་ན་དྲིས་ཡོད། How much water do you want? How many cars are there? མོ་ཊ་ག་ཚོད་ཡོད་རེད་དྲིས་ཡོད་རེད། How many cars are there? How far is Delhi from here? ལྡི་ལི་དེ་ནས་ཐག་རིང་ལོས་ཡོད་རེད་དྲིས་ཡོད་རེད། How far is Delhi from here? How long will it take? དུས་ཚོད་ག་ཚོད་འགོར་གྱི་རེད་དྲིས་ཡོད་རེད། How long will it take? How long will it take? How old are you? ལོ་ག་ཚོད་ཡིན་ནམ་དྲིས་ཡོད། How old are you? How old are you? How come you are sad? How come you are sad? ག་ཅི་ནས་མི་སེམས་པ་སྐྱོ་བ་ཡིན་ནམ་དྲིས་ཡོད། ཀྱི་Why are you sad? ལབ་ན་འགྲིག་Why are you sad? How come you are sad? It is 10 years old. ལན་རེད་དོ་ར། ལོ་10་རེད་ལ། It is 10 years old. དྲི་བ་སྔོན་ནས་ག་རེ་རྒྱག་ཡིན་ན། How old is it? དྲི་བ་རྒྱག་ཡིན། ལོ་ག་ཚོད་རེད། How old is it? The bus fare is 900. ཨ་རི་གི་པེ་ས་ཡིན་ན་dollars ལབ་ཡིན་ན། The R's rupees ཡིན་གྱི་རེད། The bus fare is $900. འདི་སྔོན་ནས་དྲི་བ་རྒྱག་ཡིན་ན། How much is the bus fare? སྔོན་ལ་the དགོས། How much is the bus fare? བྷ་སི་ཁ་ཅིག་མོ་ཊ་ཁ་ཅིག་གཡོན་འདི་ག་ཚོད་རེད་དྲིས། The སྔོན་ལ་the, the hospital is 4 kilometers from here. How far is the hospital from here? དྲི་བ་དང་པོ་ཡིན་ན། སྨན་ཁང་དེ་ནས་ཐག་རིང་ལོས་ཡོད་རེད་དྲིས་ཡོད། How far is the hospital from here? སྔོན་ནས་the དགོས་རེད། དེ་ལ་the bus, the hospital, the bus, the hospital. That's it. ལན་ཡིན་ན། There are 10 students. སློབ་ཕྲུག་10་ཡོད་རེད། There are 10 students. སྔོན་ནས་དྲི་བ་ཡོད་ན། How many students are there? སློབ་ཕྲུག་ག་ཚོད་ཡོད་རེད། How many students are there? ལན་ལ། I will take 1 hour. ང་ཚོས་གཅིག་སྐོར་གྱི་རེད། I will take 1 hour. སྔོན་ནས་དྲི་བ་ཡོད་ན། How long will you take? དུས་ཚོད་ག་ཚོད་འགོར་གྱི་རེད་ཁྱེད་རང་། ཅེས་ལ་དྲིས་ཡོད་ན། How long will you take? How long will you take? I am late because I woke up late. ང་རྗེས་ལ་ཡོང་བས། ང་རྗེས་ལ་ལངས་ནས་ཡོང་། རྗེས་ལ་ཅིག་རེད། ད་ལས་ར་དེ་ལ་སྔོན་ལ་ག་ཅི་ནས་རྗེས་ལ་ཡོང་བ་དྲིས་ན། Why are you late today? Why are you late today? དེ་ལ་you are དྲིས་དང་། དྲི་བ་རྒྱག་ཡོད་ན་are དེ་སྔོན་ལ་ལབ་རེད། Why are you late today? I am late because I woke up late. It will take 30 minutes. སྐར་མ་30་འགོར་གྱི་རེད་ལབ་ཡོད་རེད། It will take 30 minutes. དྲི་བ་རྒྱག་ཡོད་ན། དུས་ཚོད་ག་ཚོད་འགོར་གྱི་རེད་དྲིས་ན། དེ་ལ་How long will it take? Long ལབ་ཡོད་ན་ཆུ་ཚོད་ག་ཚོད་རིང་ཐུང་ལབ་ཡོད་རེད། Long ཨེ་ཅ་ལག་གཅིག་རིང་ཐུང་ག་ཚོད་ཡོད་འདུག How long is it? དུས་ཚོད་ཨ་རི་གི་ཨིན་ཇིའི་སྐད་ལ་དུས་ཚོད་ཅ་ལག་འདྲ་བོ་བརྩི་ཡོད་ར། སེམས་ཀྱི་ཅ་ལག་གཅིག་ལ། དེ་བྱས་ཙང་ག་ཚོད་འགོར་གྱི་རེད་ལབ་ན་How long will it take? འདི་སྨྱུ་གུ་རིང་ཐུང་ག་ཚོད་རིང་པོ་ཡོད་རེད་དུས། How long is the pen? ལགས་སེ། དེ་ལ་Who are you? ལབ་ན་ཁྱེད་རང་སུ་ཡིན་པས། Who are you? I am Tenzin. ང་བསྟན་འཛིན་ཡིན། I am Norfel. ང་ནོར་ཕེལ་ཡིན། ཁྱེད་རང་ཡིན་རེད། དགེ་བཤེས་ལགས་རེད་རེད། I am དགེ་བཤེས་ལགས། Who is your friend? ཁྱེད་རང་གི་གྲོགས་པོ་སུ་རེད་དྲིས་ཡོད། Who is your friend? ཨ་ནི་དེ་རང་ཨིན་ཇི་ཚིག་ལ་དེ་དང་པོ་དེ་སུ་རེད་ལབ་ན། ཨ་ནི་ལན་གི་Who is your friend? Who is ཚེ་རིང་ལབ་ན་ཨ་ནི་ལམ་སང་ཚེ་རིང་is my friend ལབ་འདི་རེད་ར། དེ་ལ་Who is your friend དྲིས་ན་My friend is ཚེ་རིང་། This ཁོང་ཚོའི་རྗེས་ལ་དྲི་རྒྱུ་དེ་ལམ་སང་ལབ་ར། ཁོ་ཡི་དྲི་བ་ལ་friend འདུག་བྱས་ཙང་ལན་ལ་ལབ་དུས་ལབ་སང་སྔོན་ལ་friend ལབ་ནས་འགྲིག་གི་འདུག Who is your friend ལབ་ན་ཁྱོད་ཀྱི་གྲོགས་པོ་སུ་རེད། Who is your friend? དེ་ལ་ཚེ་རིང་is my friend ལབ་ཡི་འདུག་ཚེ་རིང་ངའི་གྲོགས་པོ་རེད་ལབ། ངའི་གྲོགས་པོ་ཚེ་རིང་རེད། My friend is ཚེ་རིང་། འགྲིག་རེད། ཚེ་རིང་is my friend. Who gives you money? ཁྱེད་རང་ལ་སུས་པེ་ཤ་སྤྲད་ཡོད་རེད། Who gives you money? My father gives me money. ངའི་པཱ་ལགས་ང་ལ་པེ་ཤ་སྤྲད་ཡོད།